ཡ་ཡ་ཚང་མ་ལོ། ད་ང་ཚོ་སྐབས་སུ་བབ་པ་ཚང་མ་ཚར་ཚར་སོང་། ཟ་ཡ་བཏུང་ཡ་དང་འབྲས་སིལ་དེ་ཚོ་ཚང་མ་ཟོས་ཚར་ཟ་ཚར་ཨ་ནི་ག་རེ་ཟ་ཇ་བོད་ཇ་ཡང་བཏུང་ཚར་ཟིན་པ། ད་ལྟ་སྐབས་སུ་བབ་པ་ཨེ་འདྲ་བསྡད་བསྡད་ལ་ད་ཆོས་མི་འདུག་ག་ཟེར་ན་ཁ་ལག་དེ་ཆུ་ཚོད་དང་པོ་ལ་ཡིན་དུས་ཙམ་པ་ལ་ཨ་ནི་ཆུ་ཚོད་1་འདུག་ད་ལྟ་ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཏོག་ཙམ་ནི་བསྡད་བསྡད་ན་ཁ་རུ་བསྡད་བསྡད་ན་ཆོས་མི་འདུག་ད་སྟེ་ང་ཞེ་དྲག་ཞེ་དྲག་བཙལ་དགོས་མེད། ཡ་དེ་བཞིན་ངས་ཁྱོད་ཚོ་ལ་འདི་ཞེས་སྐོར་ར་རྒྱག་ག་ཁྲིད་དགོས་བསམ། སི་ཝི་ལེ་ཇི་གི་སྐོར་ར་རྒྱག་ག་ཡོད། དེ་ངེད་ཀྱི་བྷའི་རེད། ངའི་བྷའི་རྫིག་པོ་བརྗོད་རེད་དེ་ཡོ། ཨོ་དེ། ང་གཉིས་སུ་རྫིག་ག་འདུག་ལ་ད་ཁྱོད་ཚང་མ་ཀོ་མེན་ཊི་རེ་བྱས་འོ་ལ་ཡོ། ཨ་ཡ་ད་དེ་ནི་ང་ནི་ག་ནི་གོ་ཚུགས་གི། རྒྱ་ར་དེ་སྦག་སྦག་ཕར་བཞག་རྒྱུ་ཚུར་ཁྲིད་ལེའོ། སྦག་སྦག་ཡོད་ཐོ་རེ་མོ་བཞག་འདུག་བ། ད་དེ། སྦག་སྦག་ཞོན་ནས་འགྲོ་རེད། སྦག་སྦག་ཞོན་ནས་འགྲོ་ན་འགྲོ་ག་ཅན་ཅི་ཁེ་པ་དེ་མི་འདུག་དེ། དེ་ནང་གི་འགྲོ་མ་དེ་ད། མོ། ཧོ་དོ། ཨོ་དེ་ད། མོ་ངེད་ཀྱི་ད། ངའི་ཆུང་རེད། སྤུན་ཀྱག་ཆུང་བ་རོ། སྤུན་ཀྱག་ཆུང་བ་ང་གཉིས་ད། ག་རེ་ཟ། Sister from another mother ལས་ཇོ། ཨོ་དེ་རེད། རོ་མ་རེད། ཨོ་དེ་རོ་ཡ། རོ། དེ་ད་ཁ་པོ་ཞོ་ཡག་པོ་ཞིག་དགོན་ཅིག་ལ་མི་ཤོ་གན་ལ་ཇོ། ཡ་ཡ་མི་ཤོ་གན་བས། ར། ཨོ་དུ་སེ། དེ་མོ་ངེད་ཀྱི་ཡོད་ན་མེད་ན་ཁ་སང་ཁེ་ཉིན་ང་གཉིས་ད་སྤུན་ཀྱག་བཟོས་ས་ཟིན་པ་ཡ། ཨོ་ཤ་ཚ་སྙིང་རྗེ་མོ་ཡོད་རེད། ཡག་པོ་ཡོད་རེད། ནི་གང་ཡིན་ན་ཁ་ཉན་པོ་ཡོད་རེད་ཡ། ར། ཡ་ཡ། ད་ང་ཚོ་ཏིས་སྐོར་ར་རྒྱག་ག་ཁྲིད་ཡ་ཡིན། འགྲོ་འགྲོ་འགྲོ་ཚང་མ་ལ་འགྲོ། སྦག་སྦག་བཏང་འགྲོ་རེད། སྦག་སྦག་བཏང་འགྲོ་ཡ་མེད། ཁྱོད་བཏང་གི་འགྲོ་དེ། བཏང་གི་འགྲོ་མེད་མ། འགྲོ་ཡོང་བ་འགྲོ་ཡོང་བ་སྐོར་ར་རྒྱག་འགྲོ་ཁེ་མ་རེད། ཁ་ཅན་ཅི་ད། ལོ་ཀོ་ཤན་ཚ་གོ་རེད། ད་ངས་སྐོར་ར་རྒྱག་ག་ཁྲིད་གོ་བ་དེ། མ་ཎི་དུང་འཁོར་དེ་འདུག་བ། མ་ཎི་དུང་འཁོར་དེ་འདུག་བ། མ་ཎི་དུང་འཁོར་དེ་ཡོད་རེད། ད་དེ་ནི་མ་འདུག་བ་ང་ཚོ། དེ་རིང་མ་ལམ་ཁ་དེ་ཀེམ་སི་ཝི་ལེ་ཇི་གི་ལམ་ཁ་དེ་རེད། དེ་ནི་མ་སི་ཝི་ལེ་ཇི་མ་ཁ་ཐུག་འགྲོ་སོང་ན་ནི་ང་ཚོ་སློབ་གྲྭ་འགྲོ་ས་ཡོད་རེད། ཨི་ཝི་ལེ་ཇི་འགྲོ་ས་ཡོད་རེད། ཨི་ཝི་ལེ་ཇི་ཐང་སྟེང་ཡོད་རེད། ང་ཚོ་ཐང་སྟེང་ཅིག་སྐོར་ར་རྒྱག་རོགས། ཕུཊ་བོལ་ཐང་སྟེང་འགྲོ་དང་བཱ་སི་ཀེ་བོལ་ཐང་སྟེང་འགྲོ་ཡོད་རེད། དེ་མཐོང་གི་འདུག་ཁྱོད་ཚོ་དེ། བྱ་དེ་དོ་བྱ་དེ། བྱ་དེ་དེ་བྱ་དེ་ག་འདྲ་རྫིག་པོ་ཞིག་འདུག་མཐོང་གི་འདུག་བྱ་དེ་དོ། བྱ་དེ་སྐོར་སིམ་བོལ་བླངས་བཞག་རེད། ད་དེ་སྦག་སྦག་ཅིག་བླངས་བཞག་རེད། ད་ཚང་མ་ང་ཚོ་གིས་བླངས་བཞག་སྦག་སྦག། དེ་ངས་དེ་རང་ལས་ཚང་མ་ངས་རྒྱབ་རྒྱབ་སླེབས་ཡོད། ག་རེ། སི་ཀུ་ཊི་ཡ། ས་མོ། ས་མོ། སི་ཀུ་ཊི་དེ་ནི་ཏིས་ཀུ་ཏི་ལ། ཨོ་དེ་དེ་དེ་ཕོ་གསར་དེ་དེ་རྩ་ཕ་དེ་ཤ། ཕོ་གསར་རྩ་ཕ་དེ་ཤ། ཨོ་ཡ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཉི་མ་གཅིག་མ་གཏོགས་ཡོད་མ་རེད་བ། དུས་ཚོད་དེ་དཔེ་གལ་ཆེན་པོ་རེད། དུས་ཚོད་དེ་ཧ་ཅང་གལ་ཆེན་པོ་ཡིན་དུས་ཙམ་པ་ལ། དུས་ཚོད་རེ་རེ་ལ་བསམ་བློ་རེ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 ་བཏང་དགོས་འདུག་ཡོ། མེམ་ལྷ་མོ་ཁྱོད་རང་རྒྱུ་འགྲོ་དེ་ཕིག་དེ་ཤ། རྒྱུ་འགྲོ་ཕིག་དེ་ཤ་ཡར་འགྲོ་ཡ། མ་རེད་ཚིག་ཡོད་རེད་ད་དེ་རང་སླེབས་ས་ཡིན་ལེགས་འདུག་ཨ་ནི། འུ་ཚོ་རྒྱ་ཡ་ཞེ་དྲག་ཞེ་དྲག་མི་འདུག་ཨ་ཡ། དེ། དེ་རེད་དེ་ང་ཚོ་རི་དེ་ལ་སྐད་གྲགས་ཆེན་པོ་རེད་ད། ད་དེ་སྨུག་པ་འཁྲིགས་དེ་འདུག་སྒང་ལ། ཨ་ཡ་ཡ་ལག་པ་ན་སིམ་སིམ་ཉིད་ཀྱི་ལག་པ་ན་ཡ་ཅོ། ཨོ་ཁེ། ཞིང་ཁ་ལ་ཆུ་ཤོད་དེ་ད། ཆུ་ཤོད་དེ་ཞིང་ཁ་ལ་ཡོད། ཆུ་ག་འདྲ་པོ་ཤོད་དེ་ད། ཞིང་ཁ་ལ་ཆུ་ཤོད། ལའོ། དེ་ཡ་གཞིས་ཆགས་ཀྱི་སྐོར་ར་རྒྱག་ར། འདི་དེ་ཁ་རུ་དེ་དེ་ལ་ད་ཆོས་མི་འདུག་ཏཱས་ནི་རྩིག་མི་འདུག་ར། སི་ཝི་ལེ་ཇི། དགོན་པ་ཡོད་མ་རེད་དགོན་པ། དགོན་པ་ཡོད། དགོན་པ་མཇལ་ག་འགྲོ་དགོས་ལ་སོ། ད་ལྟ་ཡང་ཁ་ལག་ཟ་ས་ཡོད་རྗེས་ལ་རྒྱུ་ལ་སོ་མེམ་ཆམ་པ་གི། གཞན་པ་སུ་ཝིམ་པུལ་ཡོད་རེད། སུ་ཝིམ་པུལ་ལ་ཆུ་ཚོད་1་བརྒལ་དགོས་བསམ་ས། ཡང་ན་ཆུ་ཚོད་ཕྱེད་ཀ་སྤྲོ་ཆེ། སུ་ཝིམ་པུལ་ད་ཆུ་རྒན་པ་ཡོད་ཤོད་མ་རེད་ཡ། ཁ་ཅིན། ཆུ་ཤོར། ཆུ་ཤོར། ཨ་ལེ། སུ་མིང་པུལ་དེ་ཕར་ལ་ཡོད་ར་ཤུ་གེ། ཡོད་ད་ཡོད་ར། ན་ཅིག་སྟོན་ཙམ་བྱེད། དགོན་པ་ཅིག་མཇལ། ཨ་ནི་ཇིམ་རྩེ་ས་བརྗོད་ལ་ས་ཇིམ་དེ་ལྟ་ག་འགྲོ། སློབ་གྲྭ་ལ་ལྟ་ག་འགྲོ་ན་འགྲོ། སློབ་གྲྭ་ཞིག་ལྟ་ག་འགྲོ། སློབ་གྲྭ་དང་། དེ་ཕ་ཁང་རེད། སི་ཝི་ལེ་ཇི་གི་ཕ་ཁང་རེད་དོ། ལའོ། ཁ་ལོ་གི། མིག་ཤེལ་དེ་ག་ན་ཀ་ཐུ་བ་ང་ཡོད་ནི་མེད་ན་རོ་ཡ་ཤོ་ཁ་ལོ། ཡ། དེ་དེ། འདི་ཁོ་རང་གི་ར་སྨྱོན་པ་ཆགས་སྐོར་དང་ཁ་ཤས། འདི་ལ། འདི་ལ། འོ་འདི་ལ་འོ་སྨྱོན་པ་ཡོད་ཆགས་ཡོད་འདི་ལ། འདིར་བསྡད་ཡོད་མ་ཤེས་ད་ཡོད། པར་གྱི་ན་སྙིང་། ཇོ་དཔེ་སྙིང་རྗེ་མོ་ཁྱེད་ཚོ་ང་ཡོད། འདི་ནེ་ཆར་མཉམ་པོ་འདི་ཡོད་ཀ་ནེག་ཡོད་ཆོས་ཡོད་ཡ། མ་རེད། ཡ་འདི། པར་ཇོ་ལ་ཤ། ཡ་ཡ་ཚང་མ་ལོ་ཨ་ནི་དེ་རིང་དེ་ཙམ་མཚམས་བཞག་གི་རེད་བ། ཨ་ནི་རྗེས་ལ་ཨ་ནི་ས་ཆ་གསར་པ་དེ་འདྲ་མཐོང་སོང་ན་དེ་ལ་ངས་ཡང་བརྙན་ཐུང་གཅིག་ཆུང་ཆུང་ཆུང་བཟོ་གི་བཟོ་གི་བྱེད་དགོས་ལོ། Peace out. འདི་རེད། འདི་འོ་ང་ཞིམ་པ་དུས་ཚོད་མཐོང་སོང་འདི།